སྲིད་འཛིན་ཁྲོམ་ཕུ་ཡིས་སྙན་ཞུ་ཀློག་འདོན་བྱས་ཤིང་། ཁོང་གི་གཞུང་འཛིན་འོག་ཐོན་པའི་གྲུབ་འབྲས་ལ་བསྟོད་བསྔགས་དང་ཕྱིའི་འཇིགས་སྣང་བཟོ་མཁན་ལ་ཉེན་བརྡ་བཏང་ཡོད། འཛམ་གླིང་ག་ས་གང་དུ་ང་ཚོས་ཁྲིམས་མེད་ལུགས་མེད་ཀྱི་སྲིད་དབང་སྒེར་གཅོད་པ་དང་འཇིགས་སྐུལ་རིང་ལུགས་པའི་ཚོགས་པ། རྒྱ་ནག་དང་ར་ཤི་ཡ་ལྟ་བུའི་ང་ཚོའི་ཁེ་ཕན་དང་དཔལ་འབྱོར། རིན་ཐང་ལྟ་བར་གནོད་མཁན་དག་ལ་གདོང་ལེན་བྱེད་བཞིན་ཡོད། ཉེན་ཚབས་འདི་དག་ལ་གདོང་ལེན་བྱེད་སྐབས། ཉམ་ཆུང་གི་རྟགས་བསྟན་ཚེ་ཐུབ་ཚོད་ཡོང་ལ། འགྲན་ཟླ་མེད་པའི་སྟོབས་ཤུགས་ཡོད་ཚེ་དེ་ནི་ང་རང་ཚོའི་རྒྱལ་སྲུང་ནུས་ཆོད་ཡག་ཤོས་དེ་ཡིན་ཟེར། ཨ་རི་དང་མནའ་འབྲེལ་རྒྱལ་ཁབ་དག་གི་མངའ་ཁོངས་སུ་སླེབས་ཐུབ་པའི་རྡུལ་ཕྲན་མདེལ་མགོ་ཅན་གྱི་མེ་ཤུགས་འཕུར་མདེལ་བཟོ་ཐབས་བྱེད་མཁན་བྱང་ཁོ་རེ་ཡ་ནི་སྲིད་འཛིན་གྱི་དམིགས་སུ་བཀར་ཡོད། ཁྲོམ་ཕུ་ཡིས་རྒྱལ་ནང་དུ་ཆབ་སྲིད་འཆམ་མཐུན་དང་། འགྲིམ་འགྲུལ་གཞི་རྩའི་འཛུགས་སྐྲུན་དེང་རབས་ཅན། ཕྱི་མི་གཞིས་ཆགས་སྲིད་ཇུས་ལ་བཅོས་བསྒྱུར་གྱི་འབོད་སྐུལ་བརྒྱབ་ཡོད། དོ་དགོང་ངས་ཚང་མར་བསམ་ཚུལ་མ་འདྲ་བ་ཚང་མ་ལོགས་སུ་བཞག་ནས་ཐུན་མོང་གི་གཏམ་གཞི་བཙལ་ཏེ་མང་ཚོགས་ཀྱི་ཆེད་ཆིག་སྒྲིལ་བྱ་རྒྱུའི་རེ་སྐུལ་བྱེད། འདི་ནི་གལ་གནད་ཆེ་ཤོས་དེ་ཡིན་ཟེར། གྲོས་ཚོགས་འཐུས་མི་ཁག་ཅིག་གིས་ངོ་རྒོལ་བྱས་ཏེ་སྲིད་འཛིན་གྱི་གཏམ་བཤད་གནང་སར་སླེབས་མེད། གྲོས་ཚོགས་ནང་གི་མི་རིགས་ནག་པོ་ལྷན་ཚོགས་འཐུས་མི་རྣམས་ཀྱིས་སྐེ་དཀྲིས་སེར་ལོག་ཅིག་དཀྲིས་ཏེ། ཁྲོམ་ཕུ་ཡིས་ཉེ་ཆར་ཨ་ཧྥེ་རི་ཁའི་རྒྱལ་ཁབ་དག་ལ་དམའ་འབེབས་བྱས་པར་མ་དགའ་བའི་རྣམ་འགྱུར་བསྟན་ཡོད། དམངས་གཙོ་ཚོགས་པའི་གཞུང་འབྲེལ་གྱི་ལན་འདེབས་ནང་དུ་དུས་རབས་20པའི་སྲིད་འཛིན་གྲགས་ཅན་གྱི་གྲས་སུ་ཡོད་པའི་སྲིད་འཛིན་ཁེ་ནེ་ཌི་གི་ཚ་བོ་ཡིན་ཞིང་། ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཡིན་པ་ཁོང་གིས་ཁྲོམ་ཕུ་ཡི་མིང་ཁྱོན་ནས་བླངས་མེད། ཐུབ་ཚོད་བྱས་ན་ཁུ་ཚུར་ཉོ། རྨ་ཁ་འཇོག་སྲིད། ཡིན་ན་ཡང་ཨ་རིའི་ལོ་རྒྱུས་དང་མང་ཚོགས་ཀྱི་མ་འོངས་ཁེ་ཕན་ཆེད་རྡོག་རྩ་གཅིག་སྒྲིལ་བྱས་པའི་སྟོབས་ཤུགས་དང་སྙིང་སྟོབས་ལ་འགྲན་ཡ་གཅིག་ཀྱང་བྱུང་མྱོང་མེད་ཟེར། སྲིད་འཛིན་ཨང་45པའི་གཏམ་བཤད་འདི་ཡིས་ལྟ་བ་ལོགས་སུ་ཆད་པའི་འོས་ཤོག་འཕེན་མཁན་མང་པོ་ཞིག་གི་བསམ་ཚུལ་ལ་འགྱུར་བ་ཐེབས་མི་སྲིད། ཁོང་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་ཁོ་ཚོ་དགའ་སའི་སྐད་ཆ་མང་པོ་ཞིག་གོ་ཡོད། ཡིན་ན་ཡང་ངས་བལྟས་ན་མི་མང་སྤྱི་ཡོངས་ཀྱི་ངོས་ནས་བཤད་ན་དེ་ལ་ནུས་པ་དེ་ཙམ་ཡོང་མི་སྲིད། ཆུ་ཚོད་1དང་སྐར་མ་20ཡོད་པའི་གཏམ་བཤད་རིང་པོ་ཞིག་རེད། དེའི་ནང་མ་འོངས་མདུན་སྐྱོད་ཀྱི་བསམ་བློ་གསར་བ་གང་ཡང་མེད། དེ་ནི་བསམ་ཚུལ་མང་པོ་ཞིག་ཐོ་འགོད་བྱས་པ་ཙམ་རེད། དམིགས་བསལ་གྱི་ཐབས་ལམ་བསྟན་མེད་ཟེར། སྲིད་འཛིན་གྱིས་གཅིག་སྒྲིལ་བྱེད་དགོས་པ་དང་སྲིད་འཛིན་ལོ་དང་པོ་རང་གི་གྲུབ་འབྲས་ལ་གཟེངས་བསྟོད་ཆེན་པོ་བྱས་ན་ཡང་བློ་དོགས་མང་དུ་ཡོང་གི་ཡོད། དམིགས་བསལ་ཚོགས་ཆུང་ཞིག་གིས་མུ་མཐུད་དུ་ཕྱི་ལོ་2016ལོའི་ནང་གི་འོས་བསྡུའི་སྐབས་སུ་ཁྲོམ་ཕུ་འོས་བསྡུ་ལས་ཁུངས་དང་ར་ཤི་ཡ་གི་བར་དུ་འབྲེལ་བ་ཡོད་མེད་ཐད་བརྟག་དཔྱད་ཞིབ་འཇུག་བྱེད་མུས་ཡིན་པ་རེད།